ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། ཆོ་ད་ག་ལ་ཞོལ་བོད་རིགས་སྤུན་ཟླ་ཡོངས་རྫོགས་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་ཀུན་གཟིགས་ནང་མིའི་ངོས་ནས་བསྐྱར་དུ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། རྣམ་པ་ཚང་མ་ལ་བདེ་པོ་ཡོད་ཤག་རེད། ད་ད་རིང་ཡང་ངས་བརྙན་ཐུང་ཅིག་མ་བཟོས་རང་བཟོས་འདྲ་ཞིག་ཐུག་སོང་། ལྟེ་བ་བྱས་ན་ད་ལྟ་རྣམ་པ་ཚོ་མཁྱེན་གསལ་རེད། ད་ལྟ་ཉེ་ཆར་ངེད་ཀྱི་ང་རང་ཚོ་ས་གནས་སྦ་སལ་ཡ་ལག་རྩེད་སྤོ་ལོའི་རུ་ཁག་ངོས་ནས་ཊུར་ན་མེན་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་ཊུར་ན་མེན་འདི་ཁ་སང་གཟའ་སྤེན་པ་ལ་རྩེ་ཚར་རེད། ང་ད་ལྟ་འདིའི་བརྙན་ཐུང་འདི་ད་ལྟ་བཟོ་བཞིན་པ་ཡིན་པ། ཨ་ནི་འདིའི་གི་བརྙན་ཐུང་འདི་མ་བཟོས་སྔོན་ལ་ཡ། ཨ་ནི་ད་ལན་ཡང་ད་ལྟ་ཉེ་ཆར་གནས་ཚུལ་ད་ལྟ་ཚ་བོ་ཚ་བོ་ཅིག་འགྲོ་བསྡད་ཤག་འདི་ག་རེ་ལབ་ན་ད་ང་ཚོ་ས་གནས་པེ་རིས་ལ་ཡ་ད་ལྟ་ང་རང་ཚོ་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་ཡ་འདུག་འཁྲུག་འཛིང་བྱས་བྱས་ནས་ཨ་ནི་ད་ལྟ་གནས་ཚུལ་ཅིག་འགྲོ་བསྡད་ཤག་ཨ་ངས་འདི་ཐོག་ལ་ཡང་ང་རང་གི་བསམ་ཚུལ་ཅིག་རྣམ་པ་ཚོ་ལ་མར་བཞག་ན་བསམ་ཚོར་བ། ཨ་ནི་འདི་མ་ཞུ་སྔོན་ལ་ཡ་ཁ་སང་ད་ལྟ་ངེད་ཀྱི་འདི། ང་རང་ཚོ་ད་ལྟ་ས་གནས་སྦ་སལ་ཡ་ལག་རྩེད་སྤོ་ལོའི་གི་ཊུར་ན་མེན་འདི་སྐབས་ལ་བརྙན་ཐུང་རྒྱག་དུས་ཙམ་པ་ལ་ཡ་ཨ་ནི་ང་རང་ཚོ་ས་གནས་སྦ་སལ་ནས་མི་མང་པོ་ཅིག་ཨ་ནི་ང་རང་ཚོ་ཐུག་སོང་། ཨ་ནི་ཚང་མས་ཀྱི་དངོས་གནས་གསུམ་དགའ་མོས་བྱས་བྱས་ནས་ཨ་ནི་ངེད་ཀྱི་བརྙན་ཐུང་འདི་ལྟ་གི་ཡོད་ལབ་སོང་ར། ཁོ་རང་ཚོ་ཚང་མ་ལ་ད་ལན་ངའི་བརྙན་ཐུང་འདི་བརྒྱུད་ལམ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཅིག་ད་ལྟ་ངེད་ཀྱི་བུ་མོ་ལ་ད་ལྟ་ཨ་ཅག་ལགས་ཤིག་ཐུག་ཤག་ཨ་ནི་མོ་རང་གིས་ལབ་ཀྱི་འདུག་ལབ་སོང་། ཨ་ནི་མོ་རང་གིས་ལྟད་མོ་ལྟ་གི་ཡོད་ཟེར་བ། ཨ་ནི་གསལ་སྒྲོན་དང་བསྟན་ཟླ་བ་གཉིས་ཀ་ལ་ངོ་ཤེས་ཀྱི་ཡོད་ལབ་ནས་ལབ་ཀྱི་འདུག་ལབ་སོང་། གལ་སྲིད་ཁོ་རང་ཡང་མོ་རང་ཡང་གལ་སྲིད་ངའི་བརྙན་ཐུང་དེ་གཟིགས་པ་ཡིན་ན་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཁོ་རང་ཚོ་ཡིན་ན་འདུག་མུ་མཐུད་ནས་ཨ་ནི་ང་ཚོ་ལ་འདུག་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་འདུག་རྒྱབ་སྐྱོར་དང་ཨ་ནི་ཅིག་དེ་འདྲ་གནང་བ་ཡིན་ན་ང་ཚོ་བརྙན་ཐུང་བཟོ་མཁན་ཚོ་ཡིན་ན་ཡང་ཅིག་སོ་སོ་སེམས་ལ་སྤྲོ་བ་འདྲ་ཞིག་སླེབས་བྱས་ནས་ཨ་ནི་ཅིག་བརྙན་ཐུང་དེ་ལ་ཡ་གང་དྲག་དྲག་འདྲ་བོ་བཟོ་ཡས་ཀྱི་འབད་བརྩོན་དང་ཨ་ནི་འདི་ཐབས་ཤེས་བྱེད་ཀྱི་ཡིན་ལབ་ནས་ཞུ་ཡས་ཡིན། འདི་གཅིག་ཞུ་དགོས་བསམ་སོང་། ད་ད་རིང་གི་ད་གལ་ཆེ་དོན་ཆེ་རྩིས་བྱས་ནས་ང་རང་བཟོ་དགོས་ཡས་ཀྱི་གནས་ཚུལ་འདི་ང་རང་གི་བསམ་ཚུལ་གཅིག་པུ་ཡིན། ད་ང་རང་གི་བསམ་ཚུལ། ད་ང་རང་ཚོ་ད་ལྟ་བརྙན་ཐུང་འདི་མཐོང་བ་དང་རེད་བ། ང་རང་ལ་སེམས་ལ་ཡ་ག་རེ་བསམ་ཚུལ་སླེབས་སོང་ལབ་ན། ཅིག་སེམས་སྐྱོ་དགོས་ཡས་དང་ཨ་ནི་ཅིག་བློ་ཕམ་དགོས་ཡས་ཀྱི་གནས་ཚུལ་འདྲ་བོ་ཅིག་ད་ང་རང་སླེབས་སེམས་པ་ལ་ཡ། སྤྱིར་བཏང་ད་ང་རང་ཚོ་གི་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་བརྙན་ཐུང་བཟོ་མཁན་རབ་དང་རིམ་པ་མང་པོ་ཡོད་རེད། ཁོ་རང་ཚོ་མང་ཆེ་བ་འདྲ་བོ་ཅིག་གིས་ཅིག་ད་འདི་བརྗོད་གཞི་འདི་སྐོར་ལ་བཟོས་ཤག་བརྗོད་གཞི་འདི་སྐོར་ལ་བཟོས་ཤག་ཨ་ནི་བཟོས་བ་མ་ཟད་ཨ་ནི་ད་ལྟ་ལྷག་པར་དུ་ད་ལྟ་ང་རང་ཚོ་ས་གནས་པེ་རིས་ལ་ཡ་བཞུགས་བསྡད་མཁན་གྱི་ད་ལྟ་བརྙན་ཐུང་བཟོ་མཁན་ཊི་བེཊ་ཚེ་རིང་མོ་རང་འདྲ་བོ་ཡིན་ན་རྐང་འཁྱེར་བྱས་ནས་ད་ད་ལྟའི་གི་གནས་ཚུལ་འདི་བྱུང་བཞག་རྒྱུ་འདི་མ་ཡ་ཅིག་ཞིབ་ཚགས་བྱས་བྱས་ནས་ཨ་ནི་འདི་ཐོག་ལ་ཡ་ཅིག་འགན་འཁྱེར་བྱས་ནས་ཨ་ནི་འདི་མ་འཇམ་བཅུག་ཡས་དང་འདི་གནས་ཚུལ་འདི་ཐག་གཅོད་ཡས་དང་དེ་འདྲའི་ཐོག་ལ་ཡ་མོ་རང་རྐང་འཁྱེར་བྱས་ནས་ཨ་ནི་འདུག་ཕྱག་ལས་གནང་བསྡད་ཤག་དེ་ལ་ཡང་ང་རང་གི་ད་ལི་དྲ་ལམ་བརྒྱུད་ལམ་ནས་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་ངས་ག་དུས་ནས་སྐྱོན་ཆ་ཐོན་གྱི་འདུག་མི་སྤྱི་བཏང་ནས་ཅིག་སྤྱི་ཚོགས་ནང་ལ་ཡག་པོ་བྱེད་མཁན་དང་སྤྱི་ཚོགས་ནང་ལ་དངོས་གནས་ཅིག་གི་སྤྱི་ཚོགས་ཀྱི་བསམ་བློ་བཏང་བྱས་ནས་ཕྱག་ལས་གནང་མཁན་དེ་ཚོ་ལ་ང་རང་ཚོ་ཏན་ཏན་ཡང་ཅིག་ང་ཚོ་ཨི་ཁུང་མ་འཁྱེར་ནས་རེད་བ། དེ་ལ་ཡང་ནི་དངོས་གནས་ཡག་པོ་བྱེད་ཀྱི་འདུག་ད་ལབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡང་ང་ཚོ་བོད་པ་ལ་ཏོག་ཙམ་སྐྱོན་ཆ་འདུག་བསམ་གྱི་འདུག་ད་ངས་བརྙན་ཐུང་མང་པོ་ལ་ཞུས་ཡིན། སོང་ཙང་ད་ད་ལྟ་མང་པོ་ཞུ་མི་དགོས་པ་བྱས། ད་ལན་ང་རང་དྲ་ལམ་འདི་བརྒྱུད་ནས་ཊི་བེཊ་ཚེ་རིང་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། མོ་རང་གི་དངོས་གནས་དེ་སོ་སོ་བོད་པ་ཅིག་ཡིན་བསམ་ནས་འགན་འཁྱེར་བྱས་ནས་ནི་ཕ་གིའི་ས་གནས་རང་ལ་མོ་རང་བསྡད་ཡོད་དུས་ཙམ་པ་ལ་ཨ་ནི་འདི་ཅིག་ཐབས་ཤེས་བྱས་བྱས་ནས་དངོས་གནས་གསུམ་གཞོན་སྐྱེས་དེ་ཚོ་བྱེད་སྟངས་དེ་འདྲ་ག་འདྲས་ཡིན་པ་དང་དེ་ཐོག་ལ་ཡ་རྩད་གཅོད་བྱས་བྱས་ནས་ཨ་ནི་ཅིག་རེ་ཟུང་རེ་ཟུང་མོ་རང་ངོ་ཤེས་ཀྱི་འདུག་བ། དེ་ཚོ་ལ་ཡ་མ་འབྲེལ་བ་བྱས་བྱས་ནས་དངོས་གནས་གནས་ཚུལ་དེ་མ་འོངས་པ་དེ་འདྲའི་གནས་ཚུལ་མ་ཡོང་གི་ཐབས་ལམ་བྱས་བྱས་ནས་ཐབས་ཤེས་གནང་གི་འདུག་བ། དེ་ཚོ་དཔེ་ཡག་པོ་རེད་བ། དེ་ཚོ་དཔེ་ཡག་པོ་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ཡང་སོ་སོ་ངོས་ནས་ང་རང་ཚོ་བརྙན་ཐུང་བཟོ་མཁན་ཅིག་གི་ཡིན་པའི་ཆ་ནས་ཕར་ཕྱོགས་ངོས་ལ་དངོས་གནས་བསྔགས་བརྗོད་ཞུ་ཡས་དང་ཨ་ནི་ཅིག་དེ་ལ་རྗེས་སུ་ཡི་རང་བྱེད་དགོས་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ཡང་ང་ཚོ་ཨི་ཁུང་འཁྱེར་བྱས་ནས་ཡང་སོ་སོ་བརྙན་ཐུང་བཟོ་མཁན་ཡིན་བསམ་བྱས་ནས་ཡང་ཅིག་དེ་བྱེད་ཡས་དེ་ཡག་པོ་ཡོད་མ་རེད་བསམ་གྱི་འདུག་ང་རང་བསམ་ཚུལ་རེད། ད་ཡང་དེ་ཅིག་ཞུ་དགོས་བསམ་སོང་། ད་ད་ལྟ་གཞོན་སྐྱེས་ཚོ་གི་བི་ཌིའོ་དེ་ང་རང་མཐོང་ཟེར་བ། ད་ང་ཁ་སང་ཁེ་ཉིན་ང་མ་གཏོགས་མཐོང་མ་སོང་། ཡིན་འདི་སྔོན་ལ་དཔེ་བདུན་ཕྲག་གཅིག་གཉིས་སྔོན་ལ་ལིག་ཆགས་ཡོད་ས་རེད། ང་ཁ་སང་ཁེ་ཉིན་མ་གཏོགས་མཐོང་མ་སོང་། སོང་ཙང་ད་འདིའི་སྐོར་ལ་ང་རང་སྒེར་གྱི་བསམ་ཚུལ་ཅིག་ག་རེ་སླེབས་ལབ་པ་ཡིན་ན། དང་ཤོས་དེར་ངས་ག་རེ་བསམ་སོང་ལབ་ན། ཨ་ཙི་ང་རང་ཚོ་བོད་པའི་གི་གཞོན་སྐྱེས་དེ་ཚོ་ལ་ཅིག་སེམས་ལ་ཡ་དེ་འདྲའི་ང་རྒྱལ་སླེབས་ནས་དཔེ་ཁོ་རང་ཅིག་གི་སོ་སོ་བོད་རིགས་གཅིག་པ་ཅིག་ལ་ཡ་ཨ་ནི་ཅིག་ འདུག་སེ་རུབ་རྒྱག་རྒྱབ་བྱས་ནས་མི་བཞི་ལྔ་ཅིག་གིས་དེ་རྡོག་རྒྱག་གཞུ་ཡས་ཡིན་ན་རེད། དེ་ནས་ཅིག་མུར་རྫོག་གཞུ་ཡས་ཡིན་ན་རེད། དེ་འདྲས་བྱེད་ཡས་དེ། ད་ག་འདྲས་ཡིན་ན་བསམ་ཡས་བྱོས། དང་པོ་སེམས་ལ་ཚོར་བ་དེ། ང་ཚོ་ད་ཚང་མ་གཅིག་པ་རེད། ད་བོད་པ་མང་ཆེ་ད་གོང་ས་མཆོག་གི་རྗེས་འཇུག་ཡིན། ང་ཚོ་ནང་པ་ཡིན་ལབ་དུས་ཙམ་པ་ལ་སྙིང་རྗེ་ལབ་ཡས་དེ་རང་བཞིན་ལྷན་སྐྱེས་ཀྱི་ང་ཚོ་སེམས་པ་ལ་ཡོད་རེད་བ། གཅིག་བོད་པ་རང་ཡིན་དགོས་མ་རེད། གཅིག་རྒྱ་གར་གཅིག་ལ་ཡིན་ན་སྙིང་རྗེ་མི་བཞི་ལྔ་གཅིག་གིས་གཏོར་གི་འདུག་ན་ཨ་ཙི་སྙིང་རྗེ། ཕ་གིར་ད་ཁོ་སྙིང་རྗེ་ཁོ་གཅིག་པོ་ལ་དེ་འདྲས་བྱེད་བསྡད་ཤག་ལབ་ནས་རང་བཞིན་གྱིས་ང་ཚོ་ཐོན་ཡོང་གི་འདུག་ཁ་ནས། ད་འདི་སོ་སོ་མི་རིགས་གཅིག་པ་ཡིན་ན་ད་འདི་ལ་ཡིན་ད་ཡིན་རེད་བ། མི་རིགས་གཅིག་པ་ཡིན་ན་འདི་ལ་ཡིན་ད་ཡིན། སེམས་ལ་རང་བཞིན་གྱིས་ཨ་ཙི་སྙིང་རྗེ། ད་དེ་ལ་ཞེ་པོ་ཅིག་བརྡུངས་སོང་བསམ་ནས་སེམས་པ་ལ་རང་བཞིན་གྱིས་སླེབས་ཀྱི་འདུག་བ། ང་ལ་ཡང་སླེབས་སོང་རེད་བ། ཨ་ནི་རྣམ་པ་ཚོ་མང་པོ་ཅིག་ལ་སླེབས་ནས་ཨ་ནི་ཚོར་བ་དྲག་པོ་བཏོན་བྱས་ནས་བརྙན་ཐུང་བཟོ་མཁན་དེ་ཚོ་མང་པོ་བཟོས་ཤག་རེད་བ། ཡིན་ན་ད་ངེད་ཀྱི་འདུག་ང་རང་གིས་ཞིབ་ཕྲ་པོ་བྱས་ནས་མར་ལྟ་དུས་ཙམ་པ་ང་རང་སེམས་ལ་ག་རེ་དོགས་པ་སླེབས་སོང་ན། ད་ལྟ་ཉེས་རྡུང་ཟེར་མཁན་དེ་ཚོ་ཡང་ཁོ་རང་ཚོ་ལོ་གཅིག་པ་གཅིག་པ་འདྲ་བོ་རེད་ཤག་ལོ་ཡི་གཅིག་པ་འདྲ་བོ་རེད་ཤག་ཨ་ནི་ས་ཆ་དེ་ཁོ་རང་ཚོ་ཅིག་གི་རྐང་བཙུགས་ནས་ནི་ཅིག་ཁོ་རང་ཚོ་ས་ཆ་ཐག་རིང་པོ་འདྲ་བོ་ཅིག་ཁོ་རང་ཚོ་འདུག་མཉམ་དུ་འཁྱམ་ག་ཡོང་བྱས་ནས་ཨ་ནི་གནས་ཚུལ་དེ་འདྲའི་ཆགས་སྐྱོ་འདྲ་བོ་ཅིག་མེད་ན་བསམ་བསམ་ར་ཞིག་འདུག་ང་རང་བསམ་ཚུལ་ལ། ད་ད་ལྟ་ཊི་བེཊ་ཚེ་རིང་ཁོ་རང་གི་བཤད་སྟངས་བྱས་པ་ཡིན་ན་ང་ལ་རི་སི་པེག་བྱེད་མ་སོང་། འདི་ཟེར་ནས་ང་ཚོ་གི་ཤ་རིང་ལབ་ཡ་འདྲ་བོ་ད་གནས་ཚུལ་འདི་ད་ལྟ་གནས་ཚུལ་འདི་ལབ་ཀྱི་འདུག་རེད་བ། ད་ཡིན་ན་ང་རང་གི་བི་ཌི་ཡོ་འདི་གི་ལ་ལྟ་ནས་ང་རང་གི་མཐོང་ཚུལ་དེ་ག་རེ་ཟེར་ན། དངོས་གནས་བྱས་ན། འཇིག་རྟེན་གྱི་འགྲོ་སྟངས་བྱས་པ་ཡིན་ན། མི་གཅིག་ལ་ཡ་མི་བཞི་ལྔ་གིས་རུབ་དུས་ཙམ་པ་ལ་རང་བཞིན་གྱིས་མི་དེ་ཁ་ནས་ག་རེ་ཐོན་གྱི་རེད། ཨོ་ང་བསད་སོང་། ང་སྐྱབས་ད། ང་བསད་ས་རེད། ཨེ་འདྲ་ལབ་ནས་སྤུ་གུ་དེ་ངུ་ཤ་བརྒྱབ། སོ་སོ་གི་ཕར་དཔེ་ཁོ་ར་ད་ང་སྲོག་ལ་ཉེན་ཁ་ཐུག་སོང་བསམ་ནས་ཕར་ཕྱོགས་ངོས་ལ་འདུག་ཕའིཊ་བེག་བྱེད་ཡས་ཀྱི་ཐབས་ཤེས་བྱེད་ཨེ་འདྲ་བྱེད་ཀྱི་རེད་བ། ཁོ་ཚོ་གི་དེ་བི་ཌི་ཡོ་ནང་ལོགས་ལ་དེ་འདྲས་བྱས་པ་ང་མཐོང་མ་སོང་རེད་བ། དེ་མཐོང་མེད་དུས་ཙམ་པ་ལ་ཁོ་རང་ཚོ་ནང་ཁུལ་ནས་ཡང་ཅིག་ད་རྒྱུ་མཚན་ག་རེ་སྐོར་ལ་ཡིན་པ་དེ་ང་ཚོ་ཧ་གོ་གི་མ་རེད་རེད་བ། ད་ལོ་ཆུང་ཆུང་རེད། ཊིན་ཨེཇ་རེད། གནས་ཚུལ་ག་རེ་ནས་ཡོང་སྲིད་པ་རེད། བུ་མོ་དོན་དག་ནས་ཡོང་སྲིད་ཀྱི་རེད། ཡང་ན་འདི་སྡེ་བ་ལ་ད་ཅིག་སོ་སོ་སེམས་ལ་ཡང་སྙིང་ནད་དང་འཁོན་འཛིན་དང་ཡང་པར་ཊི་སྡེ་བ་ལ་ཡང་ཅིག་ཅིག་མ་འགྲིག་རྒྱུ་དང་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། འདི་རྒྱབ་ལྗོངས་འདི་ད། ཇི་མ་ཇི་བཞིན་འདི་འདྲས་ཅིག་རེད་ལབ་ནས་ངས་ལབ་ཐུབ་ཀྱི་མེད་རེད་བ། བི་ཌི་ཡོ་དེ་ལྟ་ནས་ངས་ཀྱིས་ལབ་ཐུབ་ས་མ་རེད། སྒེར་གྱི་གནས་ཚུལ་ཅིག་གི་ཆ་ནས་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཅིག་གཞོན་སྐྱེས་ཚོ་ནང་ལོགས་ལ་ད་ཡོང་སྲིད་ཀྱི་ར། ག་རེ་ཡིན་ན་ཡོང་སྲིད་ཀྱི་ར། ཁོ་རང་ཚོ་གཞོན་སྐྱེས་ནང་ལོགས་ལ་མ་མཐུན་པ་ཅིག་ཆགས་བྱས་ནས་ཨ་ནི་གཞོན་སྐྱེས་གཉིས་ལ་ཡ་གཞོན་སྐྱེས་བདུན་བརྒྱད་ཅིག་གིས་དེ་ནས་རུབ་བྱས་ནས་ཁོ་རང་ལ་ཡ་གཞོན་སྐྱེས་གཉིས་དེ་ལ་འདུག་རྡུང་རྡེག་བཏང་རྒྱུ་གི་ཨ་ནི། ད་བི་ཌི་ཡོ་འདི་ཡང་རྣམ་པ་ཚོ་ལྟ་དང་། ཁོ་རང་ཚོ་གིས་འདི་བི་ཌི་ཡོ་བཟོས་མེད་པ་ཡིན་ན་འདི་མ་འདུག་སེ་བྷའི་རལ་འགྲོ་སྲིད་ཡས་སྐོར་ཡོད་མ་རེད། ཁོ་རང་ཚོ་ནང་ལོགས་ནས་མི་གཅིག་གིས་བི་ཌི་ཡོ་འདི་བརྒྱབ་བྱས་ནས་ཁོ་བྷའི་རལ་ཆགས་རེད་བ། འདི་གཅིག་ལབ་དགོས་བསམ་སོང་རེད་བ། སོང་ཙང་ད་ཡིན་ན་ཡང་གང་ལྟར་མ་ལྟར། འདི་འདྲའི་འདྲ་བོ་གི་གནས་ཚུལ་ཅིག་ཆགས་བྱེད་དུས་ཙམ་པ་ལ་ད་ང་ཚོ་གི་དམངས་ལ་ཡ། ཚོར་བ་ལ་བརྡབ་གསིག་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ང་ཚོ་བོད་པ་ཡིན་ཚར་དུས་ཙམ་པ་ལ་སོ་སོ་བོད་པའི་གི་མི་རིགས་གཅིག་དང་སོ་སོ་བོད་པའི་གི་ན་གཞོན་གཅིག་ལ་དེ་འདྲའི་རྡུང་རྡེག་བཏང་ཨེ་འདྲ་བྱེད་དུས་ཙམ་པ་ལ་སེམས་ལ་ན་ཚ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། ད་ན་ཚ་དེ་ཤུགས་ཆེན་པོ་སླེབས་པ་ནང་བཞིན་ང་རང་བསམ་ཚུལ་ལ་འགན་ཆེ་ཤོས་དེ་སུ་གི་ཆགས་ཀྱི་ཡོད་རེད་ད་ན། དངོས་གནས་ཕ་གི་ལ་ཡ་གཞོན་སྐྱེས་ཉེས་རྡུང་རག་མཁན་དེ་གི་ཕ་མ་དེ་ཚོ་ལ་འགན་ཆགས་ཀྱི་ཡོད་རེད། འགན་ག་རེ་ཆགས་ཀྱི་ཡོད་ལབ་ན། སུ་ཡིན་ན་ངའི་བུ་མོ་གཅིག་ལ་ངའི་བུ་ལ་དེ་འདྲ་རྡུང་བ་ཡིན་ན་དང་ཤོས་ང་ལངས་ཀྱི་རེད་བ། ངེད་ཀྱིས་ངའི་བུ་ལ་དེ་འདྲ་བསྟར་མཁན་དེ་སུ་སུ་རེད་ཤག་ངས་འདུག་རྩད་གཅོད་བྱེད་ཀྱི་རེད་བ། རྩད་གཅོད་བྱེད་བྱས་ནས་ད་གལ་སྲིད་དངོས་གནས་སོ་སོ་སྤུ་གུ་ལ་ཡ་ཤ་ཚ་དང་འདི་ཡོད་པ་ཡིན་ན་དང་པོ་ཕ་མའི་ངོས་ནས་འདུག་ཡར་ཐོན་དགོས་ཀྱི་རེད་བ། ངའི་བུ་ལ་ཡ་འདི་འདྲ་རྡུང་རྡེག་བཏང་མཁན་སུ་རེད་ཤག་ནང་མི་ག་བ་ནས་རེད་ཤག་དེ་ས་གནས་ང་རང་ཚོ་ཕྱི་རྒྱལ་ཁག་ལ་ཡིན་ན་ང་རང་ཚོ་དེ་སྤྱི་མཐུན་ཚོགས་པ་ཡོད་རེད། ས་གནས་ཚོགས་ཆུང་ཡོད་རེད། དེ་ཚོ་ལ་སྐད་ཆ་དྲིས་བྱས་ནས་ཨ་ནི་གཅིག་གི་སུ་རེད་ཤག་ངའི་བུ་ལ་དེ་ཁ་མེད་དེ་མེད་རྡུང་ཤག་འདི་ང་བཞག་གི་མེད། དེ་འདྲས་ལབ་ནས་ཕ་མ་ངོས་ནས་དང་པོ་འདུག་སེ་ཐོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཕ་མ་འདུག་སེ་ཡར་ཐོན་སོང་ན་ཨ་ནི་ཕ་མའི་རྒྱབ་ལོགས་ལ་ཨ་ནི་ཚོགས་ཆུང་ཡིན་ན་རེད། དེ་མ་ཡིན་པའི་གི་ཨ་ནི་ད་ལྟ་ཊི་བེཊ་ཚེ་རིང་འདྲ་བོ་ཡིན་ན་ཁོ་རང་སྙིང་རྗེ་སྤྱི་ཚོགས་ཀྱི་འགན་འཁྱེར་བྱས་ནས་མོ་རང་མདུན་ལ་སླེབས་བྱས་ནས་ད་རྙོག་དྲ་དེ་མར་སེལ་ཐབས་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་བ། དེ་འདྲས་བྱེད་ཡས་ཀྱི་ཨ་འདྲས་རིམ་པས་རིམ་པས་བྱས་ནས་མི་མང་དེ་ཚོ་མར་ཐོན་བྱས་ནས་རྒྱབ་སྐྱོར་བྱེད་ཀྱི་རེད། སོང་ཙང་དང་ཤོས་གལ་ཆེ་ཤོས་དེ་ཕ་མ་དེ་ཚོ་རེད། སོ་སོ་སྤུ་གུ་ལ་དེ་འདྲས་རྡུང་དེ་འདྲས་བྱེད་དུས་ཙམ་པ་ལ་ཡ་དང་ཤོས་ཕ་མ་ངོས་ནས་གོམ་པ་མ་བརྒྱབ་པ་ཡིན་ན་ཨ་ནི་ཅིག་ཕྱི་ལོགས་ནས་མི་རོགས་པ་བྱེད་མཁན་དང་དེ་འདྲས་ཡོང་ཡས་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད། སོང་ཙང་ད་ལན་ངས་ག་རེ་ཞུ་ཡས་ལབ་པ་ཡིན་ན་ངེས་པར་དུ་ཨ་ནི། ད་ལྟ་ཕ་གིའི་རྡུང་ཐག་རག་མཁན་ཚོ་གི་ཁོ་རང་ཚོ་ཕ་མ་ཡིན་པ་ཡིན་ན་ངེས་པར་དུ་ཨ་ནི་ཁྱེད་རང་ཚོ་མདུན་ལ་ཐོན་བྱས་ནས་ཨ་ནི་སོ་སོ་སྤུ་གུ་ལ་སྐད་ཆ་དྲིས་བྱས་ནས་གནས་ཚུལ་ག་རེ་ཆགས་སོང་། གནས་ཚུལ་ག་འདྲ་རེད། རྒྱུ་མཚན་ག་རེ་ཐོག་ལ་དེ་འདྲས་ཆགས་ཡིན་མ་དེ་ཚོ་གསལ་བོ་བཟོ་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་དེ་ཚོ་བརྙན་ཐུང་དེ་ཚོ་བཟོས་མེད་པ་ཡིན་ན་གནས་ཚུལ་དེ་ང་ཚོ་སྤྱི་ཚོགས་ནང་སླེབས་ཀྱི་མ་རེད་བ། ད་སྤྱི་ཚོགས་ནང་ལ་ཁྲམ་ཚར་དུས་ཙམ་པ་ལ་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་བོད་པ་ཡིན་ཚར་དུས་ཙམ་པ་ལ་ཡང་གནས་ཚུལ་དེ་ག་བ་ག་ས་ལ་འགྲོ་ཡའི་ཉེན་ཁ་ཡོད་རེད་བ། སོང་ཙང་ད་ལན་འགན་ཆེ་ཤོས་དེ་ང་རང་གི་བསམ་ཚུལ་ནས་ཕ་མ་ཚོ་ད་འགན་འཁྱེར་བྱས་ནས་ཨ་ནི་གནས་ཚུལ་དེ་མ་ཞིབ་ཞིང་ཕྲ་བ་རྩད་གཅོད་བྱེད་ཡས་ཡིན་ན་ཕ་མ་དང་ས་གནས་འགོ་འཛིན་དང་ཨ་ནི་དེའི་སྡེ་བ་ལ་ཡ་གཅིག་དེའི་སྡེ་བ་ལ་ཡ་ཨ་ནི་གཅིག་སོ་སོ་གི་རོགས་པ་བྱེད་མཁན་ཨ་ནི་ཚོགས་ཆུང་ཁག་ཡོད་རེད། ཨ་ནི་ཁོ་རང་ཚོ་གིས་རྒྱབ་སྐྱོར་བྱས་བྱས་ནས་གནས་ཚུལ་དེ་ཨ་ནི་དཔྱིས་ཕྱིན་པ་བྱས་ཨ་ནི་འདི་ལ་ཞིབ་འཇུག་བྱེད་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་གཅིག་ཞུ་དགོས་བསམ་སོང་། སྤྱི་བཏང་ནས་ང་རང་ཚོ་གི་རེད་བ། སྤུ་གུ་གཅིག་ད་སྤྱོད་པ་ངན་པོ་ཡིན་ན་རེད། སྤུ་གུ། ད་ལྟའི་ང་ཚོ་གི་བརྙན་ཐུང་འདི་ལ་ལྟ་དུས་ཙམ་པ་ལ་སྤུ་གུ་དེ་ཚོ་དངོས་གནས་ཧང་སང་ཡས་ཀྱི་ད་དཔེ་ཁོ་རང་སེམས་ལ་སྙིང་རྗེ་མེད་རྒྱུ་ནང་བཞིན་ང་རང་ཚོ་བོད་རིགས་གཅིག་པ་མི་རིགས་གཅིག་པ་ལ་ཡ་དེ་འདྲའི་རྡུང་རྡེག་བཏང་དེ་འདྲ་བྱེད་དུས་ཙམ་པ་ལ་ཡ། ཨ་ཙི་སྤུ་གུ་དེ་ཚོ་གི་ཕ་མ་དེ་ཚོ་ག་འདྲས་ཅིག་ཡོད་ན་འདི་བསམ་ནས་རང་བཞིན་གྱི་སེམས་པ་ལ་ཡ། བོད་པ་ཅིག་ཡིན་ཚར་དུས་ཙམ་པ་ལ་ཚོར་བ་དེ་སླེབས་ཀྱི་འདུག་བ། སོང་ཙང་ད་ངེད་ཀྱིས་གལ་ཆེ་ཤོས་ག་རེ་བསམ་དགོས་ཟེར་ན། ཕྲུ་གུ་དེ་ག་འདྲ་ཆགས་མ་ཆགས་ལབ་ཡས་དེ། བརྒྱ་ཆ་100་ནང་ནས་བརྒྱ་ཆ་95་དེ་ཕ་མ་སྒང་ལ་རག་ལས་ཡོད་རེད་བསམ་གྱི་འདུག་རེད་བ། ཕ་མ་སྒང་ལ་རག་ལས་ཡོད་རེད་བསམ་གྱི་འདུག་ད་ཕ་མ་དུས་རྒྱུན་དུ་ཁོ་རང་ནས་ཅིག་གི་སོ་སོ་བོད་པའི་གི་སྐད་དང་ཨ་ནི་ཆོས་དང་ཨ་ནི་ཐུན་མོང་མ་ཡིན་པའི་ང་རང་ཚོ་རིག་གཞུང་དང་ཨ་ནི་ཅིག་དེའི་སྡེ་བ་ནས་ང་རང་ཚོ་གི་ཅིག་ས་གནས་ལ་ཡ་ཅིག་བོད་པའི་གི་ཨ་ནི་ཅིག་གི་ཚོགས་ཆུང་ཁག་ལ་ཡ་ཅིག་འཛོམས་ཡས་དང་དེ་འདྲས་ལ་དགའ་བོ་མེད་པ་བྱས་ཅིག་བོད་པའི་གི་ཞེ་པོ་ཞེ་པོ་དང་འབྲེལ་བ་མེད་དུས་ཙམ་པ་ལ་ཡ་ཨ་ནི་རང་བཞིན་གྱི་འདི་གི་རྐྱེན་གྱིས་ཨ་ནི་སྤུ་གུ་ཡི་འདི་ཐོག་ལ་དགའ་བོ་མེད་མཁན་ཆགས་ཡ་དེ་རང་བཞིན་རེད་བ། ད་ག་ཅི་ཟེར་ན་ཕ་མ་མཉམ་དུ་ལ་སྤུ་གུ་ག་དུས་ན་འགྲོ་གི་ཡོད་རེད་བ། སོང་ཙང་ཨ་ནི་ཕ་མ་འདི་འདི་འདྲའི་ཐོག་ལ་དོ་སྣང་མེད་དུས་ཙམ་པ་ལ་སྤུ་གུ་ཡི་རང་བཞིན་འདི་ག་ལ་དོ་སྣང་མ་སླེབས་ཡ་དེ་ཨ་ནི་ངེད་ཀྱི་འདི་ཆོས་ཉིད་རེད་བསམ་གྱི་འདུག་རེད་བ། སོང་ཙང་རྒྱུ་མཚན་གཅིག་ངས་འདི་རེད་བསམ་གྱི་འདུག་རེད་བ། ད་ལྟ་གཅིག་ང་རང་ཚོ་བོད་པའི་སྤུ་གུ་ལ་ཡ་གཅིག་སོ་སོ་ཆོས་ཀྱི་གོ་བ་མེད་ཡ་ཨ་ནི་བོད་སྐད་ཡག་པོ་མ་ཤེས་ཡ་ད་ཨ་ནི་ནང་ཆོས་ཀྱི་གཅིག་གོ་བ་ཞེ་དྲག་མེད་ཡ་ད་ཨ་ནི་ལྷག་པར་དུ་གཅིག་སོ་སོ་གི་གཅིག་བོད་དོན་ཐོག་ལ་ཡ་ཞེ་དྲག་ཞེ་དྲག་ཨ་ནི་དེ་ཚེ་ལ་ཅིག་གི་སེམས་ཤུགས་ཡིན་ན་རེད། ཨ་ནི་ཅིག་མཐོང་རྒྱ་ཐོས་རྒྱ་ཡིན་ན་རེད། དེ་ཆུང་དྲགས་ཡ་དེ་ཚོ་པུ་ར་ཕ་མས་ཀྱི་དོ་སྣང་མེད་ཙང་ཨ་ནི་སྤུ་གུ་ལ་ཡང་རང་བཞིན་གྱི་དོ་སྣང་མ་སླེབས་ཡ་དེ་ཨེ་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། དེ་ཅིག་ང་རང་གི་བསམ་སོང་། ཨ་ནི་དེ་མ་ཡིན་པ་སྐྱོན་ཆ་གཉིས་པ་དེ་ངས་ག་རེ་མཐོང་སོང་ལབ་པ་ཡིན་ན། ད་གལ་སྲིད་ཨ་ནི་ད་རང་བཞིན་རེད། ང་རང་ཚོ་སྤུ་གུ་ལ་ཡ་སོ་སོའི་སྤུ་གུ་ལ་ཡ་ཨ་ནི་ཕ་མའི་ངོས་ནས་གཅིག་གི་བརྟག་དཔྱད་བྱེད་ཡས་དང་གཅིག་གི་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཕ་མའི་ལས་འགན་རེད། གང་ཡིན་ཟེར་ན་སྤུ་གུ་སུ་མཉམ་པོ་འགྲོ་གི་འདུག་སྤུ་གུ་རོགས་པ་སུ་རེད་ཤག་ངའི་སྤུ་གུ་དེ་ནང་ལ་ཕྱི་པོ་སླེབས་ཀྱི་འདུག་སྔ་པོ་སླེབས་ཀྱི་འདུག་ཁོ་སུ་མཉམ་པོ་འགྲོ་གི་འདུག་ཁོས་སྒོ་གསུམ་དགུ་གི་སྤྱོད་པ་དེ་ག་འདྲས་འཁྱེར་གྱི་འདུག་ནང་ལ། དེ་ཚོ་པུ་ར་ཕ་མའི་ངོས་ནས་ཡང་ཞིབ་འཇུག་བྱས་ནས་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་མ་བྱས་པ་ཡིན་ན་ཨ་ནི་གཅིག་གི་ང་རང་ཚོ་བོད་ནང་ལ་གཏམ་དཔེ་ཡོད་རེད་བ། གཏམ་དཔེ་ཟེར་ན་ད་ང་རང་ཚོ་ཆུང་ཆུང་སྐབས་སློབ་གྲྭ་སྐབས་ལ་ང་རང་སྒྲུང་ཅིག་སྒྲུང་ལབ་ན་ད་འདི་གང་ལྟར་སློབ་གསོ་འདྲ་བོ་རེད། འདི་ཉན་མྱོང་། ཨ་མ་གཅིག་ལ་སྤུ་གུ་གཅིག་ཡོད་རེད་ཟེར་བ། ཨ་ནི་སྤུ་གུ་དེ་ག་དུས་ཡིན་ན་ཕྱི་ལོགས་ལ་འགྲོ་བྱས་ནས་ཨ་ནི་ཁོས་གི་ག་དུས་ཡིན་ན་ཅ་ལག་རེ་རེ་འདུག་ནང་ལ་འཁྱེར་འོང་ནས་ཨ་མ་ལ་འདྲི་གི་ཡོད་རེད། ཨ་མ་དེ་གིས་འོང་ཆུ་ཨ་མས་དཔེ་ཡག་པོ་རེད། ཁྱོད་དེ་འདྲའི་ནང་ལ་ཅ་ལག་འཁྱེར་སླེབས་ནས་དཔེ་ཡག་པོ་རེད། ཨ་མས་སང་ཉིན་འདི་ལས་མང་ཙམ་འཁྱེར་ཤོག་ཨ་ལབ་ནས། ཨ་མ་དེ་གིས་སྤུ་གུ་དེ་ལ་སྐད་ཆ་མ་དྲིས་ནས་ཁོ་ཅ་ལག་དེ་ག་བ་ནས་འཁྱེར་ཡོང་གི་ཡོད། ཁྱོད་ལ་པེ་ཤག་དེ་ག་བ་ནས་རག་སོང་། འདི་སྐད་ཆ་མ་དྲིས་པ་བྱས་ཁོ་ནང་ལ་ཅ་ལག་འཁྱེར་ཡོང་དུས་ཙམ་པ་ལ་འདི་ཁོ་རང་གི་ཨ་མ་དེ་སེམས་པ་དགའ་ནས་དཔེ་ཡག་པོ་རེད་བུ། ད་རུང་འཁྱེར་ཤོག་ད་རུང་འཁྱེར་ཤོག་ལབ་ནས་བུ་རྟག་པར་ཕ་གིའི་ཕྱི་ལོགས་ལ་འགྲོ་རྐུ་མ་བརྒྱབ་བྱས་ནས་ཅ་ལག་བུ་རང་ནང་ལ་འཁྱེར་ཡོང་གི་འདུག་བ། ཉི་མ་གཅིག་ཕ་གིའི་བུ་དེ་ཕ་གིའི་གཟིམ་བྱས་ནས་ཨ་ནི་ཕ་གིའི་མི་ཚང་མ་གིས་ད་ཁོ་རང་རེད་རྐུ་མ། ཁོས་ག་དུས་ནས་ཅ་ལག་རྐུ་མ་རྒྱག་མཁན་དེ་ཁོ་རེད་ལབ་ཙམ་པ་ལ་ཁོ་ཚོ་གིས་ཉེས་པ་བཏང་བྱས་ནས་ཁོས་གི་ཨམ་ཅོག་གཡས་པ་གཅིག་དེ་བག་བཞག་འདུག་བ། ཉི་མ་གཅིག་ཁོ་ཨམ་ཅོག་གཡས་པ་དེ་བག་ནས་ནང་ལ་འདུག་ཨ་མ་རྩ་ལ་འགྲོ་དུས་ཙམ་པ་ལ་ཨ་མས་གིས་ག་བྱས་སོང་ཨ་མ་ཁྱོའི་ཨམ་ཅོག་གཡས་པ་དེ་ལབ་དུས་ཙམ་པ་ལ་ཨ་ནི་བུ་དེ་གིས་ལབ་རེད་ལབ་གི་འདུག་ཨ་མ་ཁྱོད་ཀྱིས་འོང་ཆུ་འོང་ཆུ་མ་ལབ་པ་ཡིན་ན་ད་རིང་ངའི་ཨམ་ཅོག་གཡས་པ་དེ་བསྡད་ཡོད། ད་རྒྱུ་མཚན་འདི་རེད། ད་མདོར་བསྡུས་ནས་ངེད་ཀྱིས་འདི་བཤད་དེ་ག་རེ་ལབ་པ་ཡིན་ན། གང་ལྟར་སོ་སོའི་སྤུ་གུ་གཅིག་གིས་ནང་ལ་ཡ་ཅ་ལག་ཕན་ཐོགས་པོ་ཅིག་འཁྱེར་ཡོང་གི་ཡོད་ན་ཡང་འདི་ལ་ཡ་སོ་སོ་ངོས་ནས་རྩད་གཅོད་བྱེད་དེ་གལ་ཆེན་པོ་རེད། བུ་ལ་ཡ་སྐད་ཆ་དྲིས་བྱས་ནས། འདི་ག་འདྲས་རེད་པས། འདི་ཁུངས་ལྡན་ཅིག་རེད་འདུག་པས་རེད་མི་འདུག་པས། ག་བ་ནས་སླེབས་ཤག་ག་བ་ནས་རག་ཤག་དེ་ཐོག་ལ་ཕ་མ་ངོས་འགན་འཁྱེར་བྱས་ནས་རྩད་གཅོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཐོག་ལ་རྣམ་པ་ཚོ་ངེས་པར་དུ་ཨ་ནི་ཅིག་དགོངས་པ་བཞེས་རོགས་གནང་ལབ་ནས་ཞུ་ཡ་ཡིན། འདི་ངས་གལ་ཆེན་པོ་ཞིག་མཐོང་སོང་། ད་རྒྱུ་མཚན་གཉིས་པ་དེ་ག་རེ་ལབ་པ་ཡིན་ན། ཨ་ནི་སྤྱིར་བཏང་ནས་ད་ང་རང་ཚོ་སོ་སོའི་ཕ་མ་དེ་ཚོ་སོ་སོ་གི་གཤིས་ཀ་ག་རེ་ཡོད་པ་དེ་སྤུ་གུ་ལ་ཡང་དེ་འགོས་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། དཔེར་ན་ཕ་མ་ཁ་ཤས་ཡང་ཅིག་སོ་སོ་ཆང་རག་ལ་དགའ་བོ་ཡོད་མཁན། ཨ་ནི་ཅིག་ཤོ་སྦག་རྩེ་ཡས་ལ་དགའ་བོ་ཡོད་མཁན་དེ་འདྲ་ཡོད་དུས་ཙམ་པ་ལ་ཡ། ཨ་ནི་འདི་ངེས་པར་དུ་ང་རང་ཚོ་གི་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་རེད། དེ་དེ་བ་ང་རང་ཚོ་སྤུ་གུ་ལ་འཐུས་ཤོར་འགྲོ་གི་མི་འདུག་པས། སྤུ་གུ་ལ་འཐུས་ཤོར་འགྲོ་གི་མི་འདུག་པས། ཨ་ནི་ཡང་ཕ་མས་ཀྱི་འདུག་ག་ཕ་མས་ཀྱི་རྟག་པར་ལས་ཀ་དེ་བྱེད་དུས་ཙམ་པ་ལ་རང་བཞིན་གྱིས་ཨ་ནི་སྤུ་གུ་ལ་དེ་གཡའ་དེ་འགོས་འགྲོ་གི་འདུག་བ། སྤུ་གུ་ལ་གཡའ་དེ་འགོས་དུས་ཙམ་པ་ལ་ཨ་ནི་རྗེས་མ་སྤུ་གུ་དེ་ཆེན་པོ་ཆགས་དུས་ཙམ་པ་ལ་ཡ་ཨ་ནི་ཕ་མ་དང་གཅིག་པ་བྱས་བྱས་ནས་ནི་ཤོ་སྦག་རྒྱག་ཡ་ལ་དགའ་བོ། ཨ་ནི་འདུག་རྒྱན་པོ་གི་རྩེད་མོ་རྩེ་ཡ་དང་དེ་འདྲ་ལ་ཡ་ནི་ཨ་ནི་དགའ་བོ་ཡོང་ཡ་དང་ཐུགས་མཉེས་པོ་ཡོང་ཡ་དང་དེ་འདྲའི་གི་རང་བཞིན་གྱི་ཆགས་འགྲོ་གི་འདུག་བ། གང་ཟག་གང་ལྟར་མདོར་བསྡུ་ནས་བཤད་པ་ཡིན་ན་ང་རང་ཚོ་གི་ཕ་མ་ལ་ལས་འགན་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཕ་མས་ཀྱི་སོ་སོ་སྤུ་གུ་དེ་ག་འདྲས་ཆགས་དང་མ་ཆགས་བརྒྱ་ཆ་100་ནང་ནས་བརྒྱ་ཆ་95་སོ་སོ་ལག་པ་ལ་ཡོད་རེད་བསམ་གྱི་འདུག་ཕ་མ་ལག་པ་ལ་རེད་བ། དེ་ང་རང་གི་བསམ་ཚུལ་རེད། ད་ཡང་མི་གཞན་པ་ངས་ཧ་གོ་མེད། དེ་ང་རང་སྒེར་གྱི་བསམ་ཚུལ་རང་ཡིན་རེད་བ། ཨ་ནི་ད་ད་ལྟ་ཡང་ངས་འདི་ལབ་ཀྱི་ཡོད་མ་རེད། ད་ངས་ང་རང་ལ་སྤུ་གུ་གཉིས་ཡོད་རེད་བ། ངའི་སྤུ་གུ་གཉིས་དེ་རྗེས་མ་མ་འོངས་པ་ཆེན་པོ་ཆགས་བྱས་ནས་ཁོ་གཉིས་ཀ་དངོས་གནས་གསུམ་དཔེ་ཡག་པོ་ཆགས་ཀྱི་རེད། དཔེ་སྤྱོད་པ་ཡག་པོ་ཆགས་ཀྱི་རེད། ཨ་ནི་ཅིག་དཔེ་ང་རང་ཚོ་བོད་རྩ་དོན་དོན་དག་ལ་དཔེ་ལས་འགུལ་སྤེལ་མཁན། ཨ་ནི་ཅིག་སོ་སོ་བོད་མི་རིགས་ཀྱི་འདུ་ཤེས་མ་བརླག་མཁན་དེ་འདྲས་ཅིག་ཆགས་ཀྱི་རེད་ལབ་ནས་བརྒྱ་ཆ་100་ངས་ལབ་ཐུབ་ཀྱི་མ་རེད། ཡིན་ན་ཡང་། དེ་འདྲས་མ་ཆགས་པ་ཡིན་ན་ཡང་ད་ལྟ་ཨ་ནི་ཅིག་ངའི་ལག་པ་ལ་ད་ལྟ་ཆུང་ཆུང་སྒང་ལ་ག་རེ་ཡོད་རེད་ལབ་ན། ངའི་ལག་པ་ལ་ཁོ་ཚོར་གྱི་ཁོ་རང་ཚོ་ལ་ད་ལྟ་ཅིག་སློབ་གསོ་སྐྱོན་བྱས་ནས་ཨ་ནི་ཅིག་ཁོ་རང་ཚོ་མ་འོངས་པ་བོད་དོན་ཐོག་ལ་སེམས་ཤུགས་སླེབས་ཡས་དང་མ་འོངས་པ་བོད་སྐད་དེ་ཡག་པོ་སྦྱང་ཡས་དང་ཨ་ནི་ང་རང་མ་འོངས་པ་ང་རང་ཚོ་ཅིག་བོད་པའི་གི་སྤྱི་ཚོགས་ལ་ཕན་ཐོགས་ཡས་དང་དེ་འདྲའི་གི་མི་ཅིག་བཟོ་ཡས་ཀྱི་ཐབས་ཤེས་བྱེད་ཡས་ཡོད་རེད། ད་ཕ་མ་ཡིན་ཚར་བའི་རྗེས་ལ། རེད་བ། ཕ་མ་ཡིན་ཚར་བའི་རྗེས་ལ་ཐབས་ཤེས་བྱེད་ཡས་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་སྤུ་གུ་ཆུང་ཆུང་སྒང་ཁོ་རང་ནས་ཨ་ནི་ཅིག་སོ་སོ་གི་སློབ་གསོ་སྐྱོན་ཡས་ཡིན་ན་རེད། དེ་ལ་ཡ་ཨ་ནི་ཅིག་གི་སྐད་ཡིག་ཐོག་ནས་ཁོ་རང་ཚོ་ལ་ཡ་སློབ་གསོ་སྤྲད་ཡས་ཡིན་ན་རེད། ནང་ཆོས་ངོས་ནས་ཡང་ཅིག་སྐབས་རེ་སྐབས་རེ་ཁོ་རང་ཚོ་ལ་ཡ་སློབ་གསོ་རྒྱག་ཡས་ཡིན་ན་རེད། ཨ་ནི་ཅིག་གི་ང་རང་ཚོ་དེ་ས་གནས་ཀྱི་དུས་ཆེན་ཁག་དང་ང་རང་ཚོ་བོད་པའི་གི་དུས་ཆེན་ཁག་དེ་བ་ལ་སྤུ་གུ་ཁྲིད་ཡས་དང་ཨ་ནི་ཕ་གི་ལ་ཅིག་གཞས་སྣ་འཁྲབ་སྟོན་ཟློས་གར་དེ་ཚོ་ཡི་ཆ་ཚང་འདྲ་བོ་ཅིག་དངོས་གནས་སོ་སོ་ང་རང་ཚོ་གི་བོད་པའི་གི་ཆོས་དང་རིག་གཞུང་དང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡས་དེ་ང་ཚོའི་ལག་པ་ལ་ཡོད་རེད། སོང་ཙང་འདི་ཕ་མ་ངོས་ནས་སོ་སོ་གི་སྤུ་གུ་ལ་གང་མང་མང་ཅིག་དེ་ལ་ཡང་མཉམ་ཞུགས་བྱེད་བཅུག་པ་ཡིན་ན་ཨ་ནི་ཏན་ཏན་སྤུ་གུ་དེ་དངོས་གནས་ཅིག་གི་ཡག་པོ་ཞེ་པོ་ཅིག་ཆགས་མ་ཐུབ་པ་ཡིན་ན་སྡུག་ཅག་ཆགས་ཀྱི་སྡུག་ཅག་ཆགས་ཡས་དེ་ཕལ་ཆེར་དཀོན་པོ་རེད་བསམ་གྱི་འདུག་ང་རང་ངོས་ནས་རེད་བ། སོང་ཙང་ཕ་མ་ལ་ལས་འགན་ཆེན་པོ་ཡོད་རེད། ཕ་མ་ངོས་ནས་ཨ་ནི་འདི་ངེས་པར་དུ་ཨ་ནི་བསམ་བློ་བཏང་རོགས་གནང་ལབ་ནས་ཞུ་ཡས་ཡིན་ང་རང་ངོས་ནས་རེད་བ། ད་མཐའ་དོན་དེ་ལ་ང་ག་རེ་ལབ་སྙིང་བྲོ་སོང་ལབ་པ་ཡིན་ན་ད་ལྟ་པེ་རིས་ཀྱི་གནས་ཚུལ་འདི་ད་ལྟ་འདི་འདྲའི་ཆགས་ཡོད་རེད་བ། ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ད་ལྟ་གཞོན་སྐྱེས་གཉིས་ལ་ཡ་འདུག་སྤེར་ཁོ་རང་ཅིག་སྙིང་རྗེ་མེད་པ་དང་ཨ་ནི་ཅིག་སེམས་ལ་ཡ་ཅིག་ཚོར་བ་ཁྱོན་ནས་མེད་མཁན་འདྲ་བོ་བྱས་ནས་ཕར་ཕྱོགས་ངོས་ལ་རྡུང་རྡེག་བཏང་དུས་ཙམ་པ་ལ་ཡ་ཨ་ནི་མི་མང་པོ་ཅིག་སེམས་ལ་ཡ་ཚོར་བ་དྲག་པོ་ཅིག་སླེབས་ཡོད་རེད་བ། ཨ་ནི་འདི་སླེབས་ཙང་ད་མི་མང་པོ་ཅིག་གིས་འདི་ཐོག་ལ་ཡ་བརྗོད་གཞི་འདི་ཐོག་ལ་ཡ་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། ཨ་ནི་ད་ད་ལན་ང་རང་གིས་གལ་སྲིད་ང་ཚོ་ད་བསམ་བློ་རྒྱ་ཆེན་པོ་བཏང་ནས་བཤད་པ་ཡིན་ན། གནས་ཚུལ་དེ་འདྲའི་འདྲ་བོ་ཅིག་ད་ང་ཚོས་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཟེར་གནས་ཚུལ་ཆུང་ཆུང་ཅིག་གིས་རེད་བ། གནས་ཚུལ་ཆུང་ཆུང་ཅིག་གིས་ང་རང་ཚོ་བོད་མི་སྤྱི་ལ་ཡ་གྱོང་སྤྲད་དང་བོད་མི་སྤྱི་ལ་ཡ་ནི་དཀའ་ངལ་སྤྲད་དང་དེ་འདྲའི་ཆགས་མ་སྲིད་པ་མ་རེད། ད་འདི་བྱས་ནས་རྣམ་པ་ཚོ་ངེས་པར་དུ་ངས་ཞུ་ཡས་ལ་འདི་ཐོག་ལ་ངེས་པར་དུ་བསམ་བློ་བཏང་རོགས་གནང་ལབ་ནས་ཞུ་ཡས། ལྷག་པར་དུ་ད་ད་ལྟ་དེ་འདྲའི་གི་དཀའ་ངལ་འཕྲད་མཁན་ཚོ་གི་དེ་འདྲའི་གི་ད་ལྟ་གཞོན་སྐྱེས་ཚོ་གི་ཕ་མ་དེ་ཚོ་ཡོད་རེད་བ། དེ་ཚོ་ཡིན་ན་ཡང་ད་དངོས་གནས་སོ་སོ་སྤུ་གུ་ལ་སློབ་གསོ་རྒྱག་ཡ་ཡིན་ན་རེད། ཨ་ནི་སོ་སོ་སྤུ་གུ་ལ་འདི་དེ་བ་ལ་ཅིག་ཉེས་ཆད་བཏང་ཡ་ཡིན་ན་རེད། ངེས་པར་དུ་བཏང་ཡ་དེ་གལ་ཆེན་པོ་རེད་ད། ད་ལྟ་ནས་ང་ཚོ་གི་ཏེས་ཁོ་ཚོ་ལ་བཀག་ཡ་ད་ཁྲིམས་ཐོག་ནས་ཏེས་ཁོ་རང་ཅིག་མ་ཕྱིན་པ་ཡིན་ན། གལ་སྲིད་གནས་ཚུལ་དེ་ཛ་དྲག་པོ་དང་གནས་ཚུལ་དེ་སྡུག་རུ་འགྲོ་བ་ཡིན་ན་བོད་མི་སྤྱི་ལ་སྐྱོན་རྒྱག་གི་རེད་ད། བོད་མི་སྤྱི་ལ་སྐྱོན་རྒྱག་གི་རེད། ཨ་ནི་ཁྱེད་རང་ཚོ་ཕ་གིའི་ས་གནས་པེ་རིས་ཁོ་རང་བསྡད་མཁན་གྱི་བོད་པ་ད་ཡིན་ད་ཡིན། དེ་མ་ཡིན་པའི་གི་ད་ད་ལྟ་རྣམ་པ་ཚོ་ད་ང་ཚོ་སྡུག་ས་ནས་བཤད་པ་ཡིན་ན་རེད་ད། སྡུག་ས་ནས་བཤད་པ་ཡིན་ན་གལ་སྲིད་ད་རེས་གནས་ཚུལ་འདི་གི་རེད་བ། གལ་སྲིད་ད་རེས་གནས་ཚུལ་འདི་འདྲའི་ཅིག་གིས་ཕ་གིའི་པེ་རིས་ཀྱི་ སྐྱབས་བཅོལ་སྤྲད་མཁན་གྱི་གཞུང་དེ་ཚོ་ད་འདི་གོ་བ་བྱ་ཞིག་གནས་ཚུལ་འདི། གནས་ཚུལ་འདི་འདྲས་གོ་དུས་ཙམ་པ་ལ་ཨོ་ད་བོད་པ་ཟེར་མཁན་དེ་ཡག་པོ་མི་འདུག་ད། ད་བོད་པ་དེ་ཚོ་བཀག་དགོས་འདུག་ད། དེ་ཚོ་དེ་ལས་ད་འཁྲུག་པ་རྒྱག་ཡ་འགོ་བཙུགས་ཀྱི་འདུག་ད་ལབ་བྱས་ནས། ད་ལྟ་སྙིང་རྗེ་ཤོག་གུ་གནས་སྟངས་འགྲིག་དང་འགྲིག་བཞིན་པ་དེ་ཚོ་ཡིན་ན་པུ་ར་ཤོག་གུ་ནག་པོ་སྤྲད་བྱས་ནས་ཤོག་གུ་བཀག་པ་ཡིན་ན་ཨ་ནི་མི་ག་ཚོད་ཀྱི་འཚོ་བ་ལ་སྐྱོན་རྒྱག་སོང་། དེ་ཁ་ཤས་ད་ལྟ་རྒྱ་གར་ནས་སྙིང་རྗེ་བུ་ལོན་སྤྲད་བྱས་ནས་དེ་ལ་ཡ་ད་ཅིག་སོ་སོ་མི་ཚེ་བཟོས་ག་སོ་སོ་ཕ་མ། སོ་སོ་སྤུ་གུ། སོ་སོ་གི་ནང་མི་གསོ་ཡའི་ཆེད་དུ་ལ་ཡ་དཔེ་འཆར་གཞི་མང་པོ་བསྒྲིགས་བྱས་ནས་ད་ལྟ་ཕ་གི་ལ་ཤོག་གུ་མ་བསྒྲིགས་བྱས་ནས་བསྡད་དང་བསྡད་བཞིན་པ་ག་ཚོད་ཡོད་འགྲོ། དེ་ཚོ་གི་དེ་ཚོ་ལ་ག་ཚོད་སྐྱོན་རྒྱག་སོང་། དེ་མ་ཡིན་པའི་ད་ང་ཚོ་ས་གནས་རྒྱ་གར་ལ་ཡ་སྙིང་རྗེ་མ་འོངས་པ་ད་དེང་སང་འགྲོ་ས་ཡོད་ན་མེད་ན་ད་ཧྥ་རན་སི་པེ་རིས་ཆགས་བསྡད་ཡོད་རེད། ཕ་གི་ལ་ཤོག་གུ་མགྱོགས་པོ་རག་གི་འདུག་ཟེར་ནས་ད་ལྟ་དམིགས་ཡུལ་འཁྱེར་བྱས་ནས་ཨ་ནི་ད་རུང་ཕ་གི་ལ་ཡ། བུ་ལོན་སྟོམ་ནག་པོ་འཁྱེར་བྱས་ནས་མ་འོངས་པའི་གི་མདུན་ལམ་བཟོ་ཡའི་ཆེད་དུ་ལ་ཡ་ད་ང་ཚོ་དེང་སང་དུས་ཚོད་ལ་ཆ་མཚོན་པ་ཡིན་ན་སུད་སི་དེ་བ་ཡིན་ན་ང་ཚོ་དཔེ་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་མ་ཡིན་པའི་ད་ང་རང་ཚོ་འགྲོ་ས་ཡོད་ན་མེད་ན་ཅིག་ཧྥ་རན་སི་དེ་ད་གཉེན་དང་ཤོས་འདྲ་བོ་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་ལ་ག་ཚོད་སྐྱོན་རྒྱག་གི་རེད། སོང་ཙང་ད་ད་ལན་ངེད་ཀྱིས་ཞུ་བ་ནང་བཞིན་རེད། གལ་སྲིད་སྡུག་ས་ནས་བཤད་པ་ཡིན་ན་ཨ་ནི་བོད་པ་སྤྱི་ལ་ཡ་འདུག་ད་རིང་གི་གནས་ཚུལ་འདི་གི་ཨ་ནི་སྐྱོན་ཆེན་པོ་ཤོར་ཡས་ཀྱི་ཉེན་ཁ་དེ་འདྲ་ཡོད་རེད་ལབ་ནས་ཞུ་ཡས་ཡིན། སོང་ཙང་ད་མཐའ་དོན་ག་རེ་ལབ་དགོས་བསམ་ལབ་པ་ཡིན་ན་ཨ་ནི་ངེས་པར་དུ་དེ་ཐོག་ལ་ཡང་རྣམ་པ་ཚོ་ཐུགས་བསམ་བཞེས་རོགས་གནང་། ལྷག་པར་དུ་ནི་ད་གཞོན་སྐྱེས་ཚོ་ཁོ་རང་ཚོ་ལ་ཡ་ཅིག་སློབ་གསོ་སྐྱོན་བྱས་ནས་ཅིག་མ་འོངས་པ་དེ་འདྲའི་ཕྱིན་ཆད་གནས་ཚུལ་དེ་འདྲའི་མ་ཡོང་གི་ཐབས་ཤེས་གནང་རོགས་གནང་ལབ་ནས་ཁོ་རང་ཚོ་ལ་ཅིག་སྒེར་གྱི་ཐོག་ནས་ཞུ་ཡས་ཡིན་ན་རེད། དེ་མ་ཡིན་པའི་ཕ་མ་ཚོ་ལ་ཞུ་ཡས་ཡིན་ན་རེད། ཨ་ནི་ཕ་གའི་ས་གནས་ས་ཐོག་ལ་ཡ་ང་རང་ཚོ་གི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཅིག་ཡོད་ཀྱི་རེད། ཧྥ་རན་སི་ལ་ཏན་ཏན་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་ཡིན་ན་ཅིག་ཕ་གའི་ཚོགས་གཙོ་གི་འགན་བཞེས་བྱས་ནས། ཨ་ནི་འདི་རིགས་འདི་ད་ལྟ་ཆུང་ཆུང་སྒང་ནས་མར་འདུག་སེ་ནེམ་ཐུབ་ན་ཡག་པོ་ཡོད་རེད། རྗེས་མ་ཆེན་པོ་ཆགས་བྱས་ནས་ཨ་ནི་བོད་པའི་སྤྱི་ལ་ཡ་ཅིག་ཞབས་འདྲེན་དང་བོད་པའི་སྤྱི་ལ་ཡ་དཀའ་ངལ་སྤྲད་ཡས་དང་དེ་འདྲའི་གནས་ཚུལ་ཅིག་ཆགས་པ་ཡིན་ན་ཨ་ནི་ཕྱི་དྲགས་ཚར་རེད། ཨ་ནི་ང་ཚོ་ཅིག་གི་འདི་སྐོར་ལ་ཅིག་གོམ་པ་ཅིག་སྤོས་དགོས་བསམ་པ་ཡིན་ན་ཨ་ནི་ཕྱི་དྲགས་དུས་ཙམ་པ་ལ་ཨ་ནི་དེ་གནས་ཚུལ་འདི་སེལ་ཐབས་བྱེད་ཡས་ཁག་པོ་ཡོད་རེད། ཨ་ནི་འདི་སེལ་ཐབས་བྱེད་ཡས་ལ་ཨ་ནི་སྐབས་དེ་དུས་བྱེད་པ་ཡིན་ན་ཡང་ཨ་ནི་ཅིག་བྱེད་ཐུབ་ཡས་ཏན་ཏན་ཁག་པོ་ཡོད་རེད་བསམ་གྱི་འདུག་སོང་ཙང་ད་ད་ལན་རྣམ་པ་ཚོ་ངོས་ནས་ཅིག་གི་ང་རང་གི་རེ་འདུན་ད་ག་རང་ཡིན། ད་ད་ལྟ་ང་རང་ཚོ་བོད་པའི་གི་བརྙན་ཐུང་བཟོ་མཁན་སྙིང་རྗེ་པེ་རིས་ལ་བཞུགས་མཁན་ཊི་བེཊ་ཚེ་རིང་ལགས་ཀྱིས་ཁོ་རང་གི་མོ་རང་འགན་འཁྱེར་བྱས་ནས་དངོས་གནས་བྱས་ན་དངོས་གནས་བུད་མེད་ཅིག་གིས་དེ་འདྲའི་འགན་འཁྱེར་བྱས་ནས་ལས་སླ་པོ་ཡོད་མ་རེད། ད་དངོས་གནས་བྱས་ན། གཞོན་སྐྱེས་ཚོ་ཡིན་ན་ག་འདྲས་ཡོད་དམ་མེད་ད་ང་ཚོ་ནི་ཧ་གོ་གི་མ་རེད་བ། ཡིན་ན་ཁོ་ཚོ་ཁྲག་ཚ་པོ་ཡོད་དུས་ཙམ་པ་ལ་ཡ་དངོས་གནས་ཕ་ཆོས་ངོ་སྲོག་ལ་ཉེན་ཁ་ཡོང་ཡས་ད་ཅིག་འདི་བར་ལ་ཡ་ཅིག་དཀོན་མཆོག་གསུམ་འདྲ་མི་འདྲ་བྱེད་མ་སྲིད་པ་མ་རེད་བ། ཡིན་ན་ཡང་ཕ་ཆོས་ངོ་གང་ཟག་ཅིག་གིས་སྤྱི་ཚོགས་ལ་འགན་འཁྱེར་ནས་བོད་པ་སྤྱི་ལ་ཡ་འགན་ཅིག་འཁྱེར་ནས་དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་དཔེ་མི་སྲིད་འདི་ཡག་པོ་མ་རེད་ད། དེ་འདྲའི་ཅིག་ང་ཚོ་ད་ལྟ་ནས་ཅིག་བྱེད་མ་ཐུབ་པ་ཡིན་ན་དངོས་གནས་སུ་མཇུག་མ་འདི་གནས་ཚུལ་ཆེན་པོ་ཅིག་ཆགས་པ་ཡིན་ན་ཨ་ནི་ང་ཚོ་སྤུ་གུ་ཡོད་མཁན་མང་པོ་ཡོད་རེད། ཨ་ནི་སྤུ་གུ་ཚང་མ་འདི་འདྲའི་ཆགས་ཡས་ཀྱི་ཉེན་ཁ་ཡོད་དུས་ཙམ་པ་ལ་ཡ་དངོས་གནས་འདི་ལ་ཡ་གལ་ཆེན་དོན་ཆེན་བརྩིས་བྱས་ནས་ཨ་ནི་གོམ་པ་མདུན་སྤོས་བྱས་ནས་མོ་རང་གིས་འདི་འདྲས་འདི་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན་རེད་བ། ཨ་ནི་དེ་མ་ཡིན་པའི་གི་ཨ་ནི་ཅིག་གི་ད་ད་ལྟ་ཁོ་རང་ཚོ་ད་ལན་གཟའ་ཉི་མ་ལ་འདུག་ཕ་གིར་འཛོམས་ཡས་ཀྱི་ཨེ་འདྲ་འདྲ་བོ་ཅིག་སྐད་ཆ་འདྲ་བོ་ཅིག་ཡོད་ས་རེད། ང་བརྙན་ཐུང་ཅིག་མཐོང་སོང་རེད་བ། དེ་ལ་ཡ་ཨ་ནི་རྣམ་པ་ཚོ་བྱུང་ན་རྒྱབ་སྐྱོར་གནང་དགོས་དེ་དཔེ་གལ་ཆེན་པོ་རེད་ད། ང་ཚོ་གཞོན་སྐྱེས་ཚོ་ང་རང་ཚོ་མ་འོངས་པ་ཅིག་གི་བོད་པའི་གི་སོན་རྩ་ཡིན་གསུང་གི་འདུག་བ། ད་སོན་རྩ་དེ་འདུག་སེ་མར་སྡུག་རུ་སྡུག་རུ་བྱས་ནས་སོན་རྩ་དེ་མར་རུལ་སོང་ན་ཨ་ནི་མེ་ཏོག་རྒན་པ་དེ་ཚོ་ནི་ག་ལེ་ག་ལེ་ཨ་ནི་ཅིག་གི་ཞིང་ལ་ཕེབས་འགྲོ་གི་རེད། ཨ་ནི་མེ་ཏོག་གསར་པ་ཚོ་གི་བྱེད་སྟངས་དེ་འདྲས་བྱེད་བསྡད་པ་ཡིན་ན་ང་རང་ཚོ་བོད་པའི་གི་འཐབ་རྩོད་དེ་དངོས་གནས་གསུམ་ག་པར་སླེབས་ཀྱི་ཡོད་དམ་མེད་སུ་གཅིག་ཧ་གོ་གི་མ་རེད། སོང་ཙང་ངེས་པར་དུ་འགན་བཞེས་རོགས་གནང་། ལྷག་པར་དུ་ཨ་ནི་འགན་བཞེས་མཁན་དང་ཅིག་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་ཚོ་ལ་ཨ་ནི་ཅིག་རྗེས་སུ་ཡི་རང་དང་བསྔགས་བརྗོད་དང་ཨ་ནི་དེ་ཚོ་ངེས་པར་དུ་གནང་རོགས་གནང་ལབ་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་དམིགས་བསལ་གྱི་ཞུ་ཡ་མེད། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་འདི་ང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མར་མཇལ་ཡོང་། ཐུགས་རྗེ་གནང་།